ད་ང་ཚོ་འདི་ཊོ་པིག་འདི་ད་རེས་པི་རེ་ཛེན་ཊེ་ཤན་འདི་ཨིན་ཝའི་རོན་མེན་ཊི་ཀར་ཌི་ཟེར་གི་རེད། ཨིན་ཝའི་རོན་མེན་ཊི་ཀར་ཌི་ཟེར་ན་ཁོར་ཡུག་གི་ཀར་ཌི་རེད་བ། ཁོར་ཡུག་ལ་ག་རེ་ཡོད་པ་ཀར་ཌི་འདི་ཚོ། ད་འདི་ཚོ་ཚང་མ་སྤུ་གུ་ཁྱེད་རང་གིས་སྔོན་ནས་གསུངས་ཡོད་རེད། བསྟན་ཡོད་རེད། འདི་ག་རེ་ཟེར་རེད། རྐུབ་བཀྱག་རེད། འདི་ཤེལ་ཕ་རེད། འདི་ཊེ་བལ་རེད། འདི་ཤིང་འབྲས་རེད། འདི་པེན་སིལ་རེད། ག་རེ་ཟེར་རེད། དེབ་རེད་ཟེར་ཚང་མ་སྟོན་ཚར་བ་རེད། ད་ད་ལྟ་འདི་ངས་ཁྱེད་རང་ཚོ་ཁོ་རང་ཚོ་ཀློག་ཤེས། ཀློག་མཁྱེན་ཚར་དུས་ག་འདྲས་སྐུ་རྩེད་གནང་དགོས་རེད། སོ་འདི་སྔོན་ལ་ཁྱེད་རང་naming objects in the environment ཡོད་རེད་བ། འདི་སྐབས་དུས་སྐུ་རྩེད་འདི་གནང་ཚར་བ་རེད། ད་ད་ལྟ་ངས་ཞུས་པ་འདི་སྤུ་གུ་ཀློག་ཤེས་དུས་ཨ་ནི་ག་འདྲས་སྐུ་རྩེད་གནང་དགོས་རེད། ད་ཁྱེད་རང་ཚོ་སློབ་གྲྭ་གསར་པ་ཅིག་ལ་ཐད་ཀྱི་རེད་བ། འདི་རྩེད་མོ་འདི་ཨིན་ཝའི་རོན་མེན་ཊི་ཀར་ཌི་དཔེ་ཡག་པོ་རེད། ག་རེ་ཡག་པོ་རེད་ཟེར་ན། level of readers། སྤུ་གུ་གསར་པ། ཁྱེད་རང་འཛིན་གྲྭ་གསར་པ་ལ་ཕེབས། སྤུ་གུ་སུ་ཀློག་ཤེས་ཀྱི་འདུག་སུ་ཀློག་ཤེས་ཀྱི་མི་འདུག་དཀའ་ལས་ཁག་ཚིག་དཀའ་ལས་ཁག་པོ་འདི་ཀློག་ཐུབ་ཀྱི་འདུག་མི་འདུག་སྐུ་རྩེད་འདི་གནང་ན་ཁྱེད་རང་ལམ་སང་མཁྱེན་གྱི་རེད། རེད་བ། ད་སྐུ་རྩེད་འདི་ལ་ག་རེ་དགོས་ཀྱི་རེད་ཟེར་ན། དང་པོ་སྤུ་གུ་ཁོར་ཡུག་ཨོབ་ཇེག་ཊི་འདི་ཚོ་ཚང་མ་མིང་སྔོན་མ་ནས་གོ་ཚར་བ་རེད། ད་ཁྱེད་རང་ཕྱོགས་ནས་ག་རེ་དགོས་ཀྱི་རེད་ཟེར་ན། རྒན་ལགས་ཚོ་རའི་ཊིང་ཕོལ་ཌར་འདི་དགོས་ཀྱི་རེད། ཨ་ནི་ཁྱེད་རང་བྲིས་གནང་དགོས་རེད། ཨོབ་ཇེག་ཊི་འདི་ཚོ་མིང་འདི་ཚོ་བྲིས་གནང་དགོས་རེད། རེད་བ། ཨ་ནི་ཁྱེད་རང་སྤུ་གུ་ལོ་བལྟས་བྱས་ཅ་ལག་འདི་བྲིས་གནང་། རེད་བ། སྤུ་གུ་ཏོག་ཙམ་ལོ་ཆེ་འདི་ཚོ་ཏོག་ཙམ་དཀའ་ལས་ཁག་ཏོག་ཙམ་ལོ་ཆུང་ང་འདི་ཚོ་ཏོག་ཙམ་ཨི་ཟི་ཡ་བྱས། ཡིན་ན་ཡང་འདི་ང་ཚོ་རི་ཌིང་ལེ་ཝལ་འདི་དོན་དག་དཔེ་ཡག་པོ་རེད། ཨིན་ཝའི་རོན་མེན་ཊི་གེམ་འདི་ཧ་གོ་ཡ། Where your reader is. རེད་བ། ད་ད་ལྟ་ངས་བྲིས་ཀྱི་ཡོད་མ་རེད། ངས་ཅི་ཊིང་བྱས་ཚར་བ་རེད། ངས་team of good friends གིས་ཚང་མ་བྲིས་ཚར་བ་རེད། ཨ་ནི་ངས་རི་ཌིང་ཕོལ་ཌར་འདི་བུ་བཙུགས་ཚར་བ་རེད། ཡིན་ན་ཡང་ཁྱེད་རྟག་པར་གསུང་དགོས་རེད། ད་ང་བསམ་བློ་བཏང་གི་ཡོད། ཨ་ཅེ་སྤུ་གུ་ཚོ་ཧ་གོ་རེད། Writing is an expression of your mind, of your thought. རེད་བ། འདི་ཧ་གོ་གི་རེད། དེ་ཡིན་ཙང་ང་བསམ་བློ་བཏང་གི་ཡིན། ཨ་ནི་ང་ཁྱེད་རང་ད་ལྟ་ཅིག་བྲིས་ཡིན་ད། ད་ཨ་ནི་འདི་རྗེས་ལ་ཁྱེད་རང་འདི་བྱ་དྲན་ན། ད་སྤུ་གུ་ཀློག་མ་ཤེས་ན། ཨོ། ངས་ཁྱེད་རང་ལ་སའུན་ཌི་ཨའུ་ཊི་བྱས་རོགས་པ་བྱེད་དགོས། དེ་ནི་འདི་རྗེས་ལ་ཁྱེད་རང་རེ་ཀོཌ་ཀི་པིང་གནང་གི་རེད་བ། ཨོ་ད་རེས་ངས་སྤུ་གུ་དེ་ཀློག་ཤེས་མ་སོང་། སེན་ཌི་པེ་པར་དེ་ཡང་བསྐྱར་ངོ་སྤྲོད་བྱེད་དགོས་མེད་ན། ག་རེ་བྱས་ནས་མ་ཤེས་པ་རེད། ལོ་5་སླེབས་ནས་ད་ལྟ་ཡག་པོ་ཀློག་མ་སོང་ཟེར་བ། འདི་ཚོ་འདི་སྐབས་དུ་དོ་སྣང་ར་ཅིག་གནང་དགོས་རེད་ད། ཨོ་ཁེ། ད་ངའི་སྤུ་གུ་གསུམ་དེ་ངས་གདན་འདྲེན་ཞུ་ཚར་རེད། ཁོ་རང་ཚོས་ང་མཉམ་དུ་སྐུ་རྩེད་གནང་ཡ་གྲ་སྒྲིག་ཡོད་རེད། ད་ང་ཚོ་ད་རེས་མར་བསྡད་ཡ་ཡོད་མ་རེད། ད་རྩེད་མོ་རྩེ་ཡ་འདི། ཨོ་ཁེ། ཨིན་ཝའི་རོན་མེན་ཊི་ཀར་ཌི་དེ་ཚོ་ཡར་བཞེངས་དགོས་རེད་ད། ཡར་བཞེངས་བྱས་རེད་བ། ཨ་ནི་ང་མར་བསྡད་ཀྱི་རེད། ཁྱེད་རང་ཚོ་སྐུ་རྩེད་གནང་དགོས་རེད་ད། ད་དེ་ཕེབས་ཤིག་ད་ང་བསམ་བློ་ཅིག་བཏང་གི་ཡིན་ད། བསམ་བློ་ཅིག་བཏང་བྱས་ཅིག་བྲིས་ཀྱི་ཡོད་ད། ཨ་ནི་ཁྱེད་རང་ཚོ་ངས་བྲིས་པ་དེ་རེད་བ། ཀློག་བྱས། ཨ་ནི་ཅ་ལག་དེ་སྒང་ལ་བཞག་ན་ཨ། ཨ་ནི་ཚུར་ཕེབས་ཤོག་ཨ། ད་ནི་ཁྱེད་རང་འདིར་བཞུགས་ན་འགྲིག་རེད། ཨ་ནི་ངས་མི་གཞན་དག་ཅིག་སྤྲད་འདི་ཕུལ་རོགས། ད་ངས་འདི་བྲིས་ཡོད་ད། ཁྱེད་རང་དོན་དག་ཡིན་ད། བྱ་བྲལ་གནང་ད། མཁྱེན་གྱི་འདུག་གས། ད་ག་པར་སྐད་གནང་ན་འགྲིག་རེད་ད། ཤིང་འབྲས་ག་པར་ཟེར་གྱི་འདུག་དེ་ཅིག་སྐད་གནང་ཤོག་ཨོ་དེ་འགྲིག་རེད། Very good. ཨོ། ས་ཆ་གཅིག་རྙེད་གནང་སོང་བས། ཨ་ནི་མར་བཞུགས་ཤིག་ད་ངས་གཞན་དག་ཅིག་བྲིས་ཡིན་ད། གཞན་དག་ཅིག་དོན་དག་དེ་ཁྱེད་རང་དོན་དག་ཡིན་ད། ཀློག་ན། ད་འདི་རྒན་ལགས་ཚོ་དོན་དག་ཡིན་ད། ད་ཁྱེད་རང་དེབ་ཀློག་ན་ད། ད་ང་ག་རེ་དོ་སྣང་བྱས་པ་རེད། མོ་རང་ཀློག་རེད། ཁོ་རང་དཔེ་ཡག་པོ་བྱུང་། ཚང་མ་རིཌ་གནང་སོང་བ། So I know she's not reading it fluently. This is where your reading level comes up, རོ། དེབ་རེད། དེབ་ཟེར་ན་ཤོ། དེབ་ཕེབས་ཤོག་ད་ཅི་ཟེར་ལ་ཁྱེད་རང་གྲ་སྒྲིག་ཡོད་པས། ཕེབས་ཤོག་དེ་ཞུ། གྲ་སྒྲིག་ཡོད། ད་ང་བྲིས་ཡིན་ད། ང་བསམ་བློ་ཅིག་བཏང་བྱས། ད་དཀའ་ལས་ཁག་པོ་ཅིག་བྲིས་ག་འགྲིག་རེད། འགྲིག་རེད་བ། ཨོ། ད་ངས་བྲིས་ཡོད་ད། ཁྱེད་རང་བྱ་བྲལ་གནང་ཤོག་ཤ། ས་མ་ཏ། ཨོ། ག་པར་ཚུད་གནང་མཁན་ཚོད་ཀ་ཕེབས་གནང་ཤག་ཨོ་ག་པར་བཞག་གནང་ན་འགྲིག་གི་ཡོད་རེད་ད། འདི་སྦུག་ལ་བླུགས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ཁྱེད་ག་པར་བཞག་གནང་ན་ད་དཔེ་ཤིག་ད་ཁྱེད་གསུམ་ཆ་ཡང་བསྐྱར་ཡར་བཞག་གནང་ཤག་ད་ང་ཡང་བསྐྱར་བསམ་བློ་བཏང་གི་རེད་ད། ད་ང་ཡང་བསྐྱར་བསམ་བློ་ཅིག་བཏང་བྱས། ད་སུ་གྲ་སྒྲིག་ཡིན་ན། ཁྱེད་གྲ་སྒྲིག་རེད། ག་པར་རེད་བང་སྒྲིག་ག་པར་འདུག་ཨོ། དེ་ན་ག་པར་ཁྱེར་གནང་ན་འགྲིག་རེད། ཨོ་ཁེ། དེ་ནི་ང་འདུག་སེ་བྲིས་ནི་ཨ་ནི་ཁོ་རང་ཚོ་ཨིན་ཊ་རེ་སི་ཊི་ཡོད་རེད་བ། ཨིན་ཊ་རེ་སི་ཊི་དེ་ཝེན་བྱེད་དུས་ཚོ་དེ་ཨ་ནི་ཨོ་ཁེ་ད་བྲིས་སོང་ད་རེད་བ། ད་ཁྱེད་རང་ཚང་མ་ད་རེས་ད་ཐང་ཆད་པ་ཡོད། མང་པོ་ཞེ་པོ་ཅིག་སྐྱེལ་གནང་སོང་ཨ། ལེ་བལ་མང་པོ་ཅིག་རེད་བ། ད་སོ་སོ་རང་ལེ་བལ་འདི་བཞེས་ག་ཕེབས་ཤིག་ཨ་ནི་ལམ་ཕེབས་ཨ་དེ། ཨོ་ཐུགས་རྗེ་གནང་། ད་ངས་གཅིག་ཞུ་དགོས། འདི་ངས་བྲིས་པ་རེད་བ། ཇི་སྲིད་ལ། ཁྱེད་རང་འདི་ཉར་གནང་གི་ཡིན་ན་ཁྱེད་རང་ཕའིལ་ལ་ཉར་གནང་གི་ན་འགྲིག་རེད་ད། ཨ་ནི་ང་ཚོ་ཌེ་ཊི་འདི་བྲིས་ན་འགྲིག་རེད། ཉར་གནང་གི། ཨོ་ཁེ། ད་ཁྱེད་རང་གསུམ་ངས་གཅིག་ཞུ་དགོས། ད་ཁྱེད་རང་གསུམ། ད་སང་གནངས་རྒན་ལགས་དགོངས་པ་མ་རེད། ད་ཁྱེད་རང་ཚོ་རང་སྐུ་ཚེ་གནང་ཐུབ་རེད། ག་རེ་ཞིག་གནང་ཐུབ་རེད་ཟེར་ན། ད་འདི་སྦུག་ལ་རེད་བ། བ་ཧུ་འདི་སྦུག་ལ་ཁྱེད་རང་ཚོ་ལེ་བལ་ཚང་མ་ཡོད་རེད་ད། རེད་བ། གནང་ཐུབ་རེད་ད། ཨོ་ཁེ། ད་མིང་ཨིན་ཝའི་རོན་མེན་ཊི་ཀཱཌ་མཉམ་དུ་སྐུ་ཚེ་གནང་ཡ་མཁྱེན་སོང་ཨ། དཔེ་ཡག་པོ་བྱུང་། Thank you.